ལས་ངས་ཨོ་གྲོགས་པོ་རྒྱ་མོ་འབྲུག་པ་ལགས་ཞོགས་པ་བདེ་ལེགས། ད་ཁྱེད་རང་ལ་ངས་བཀའ་འདྲི་ཁ་ཤས་ཞུ་རྒྱུ་བྱུང་སོང་། ཉེ་ཆར་ཁྱེད་རང་གིས་གསུང་དགོས་པ་ལོ་རྒྱུས་སྐོར་མང་པོ་ཅིག་དྲ་ཐོག་གཏོང་བསྡད་ཀྱི་འདུག་ཨ་ནི་ང་ལྟ་རྒྱུ་བྱུང་མ་སོང་། ད་ང་ཚོ་ཚང་མ་ལོ་རྒྱུས་འདྲ་བཤད་མཁན་ཡིན་ཙང་འདྲ་པོ་འདྲ་པོ་ཡིན་གྱི་རེད་དྲན། ཡིན་ན་ཡང་ཁ་སང་ག་ཨ་ནི་ཡང་ནི་ང་མི་མང་པོ་ཅིག་གིས་ཅིག་གཏོང་བསྡད་ཀྱི་འདུག་མདོ་དགོང་ཅིག་ཉན་པ་ཡིན་ཅིག་བལྟས་པ་ཡིན། ཨ་ནི་ང་སྐད་ཆ་བཀའ་འདྲི་ཞུ་དགོས་ཡ་ཁ་ཤས་བྱུང་སོང་། མ་གི་སྔོན་མ་ཡིག་ཐོག་ལ་ཅིག་གཏོང་ཚར་ཡོད་ཐོག་རྙིང་མ་གི་སྐོར་དེ། དེ་རིང་ངས་འདི་ནང་ལ་དྲི་བ་བཞི་དང་རེ་བ་གཅིག་ཟེར་ཡ་ཅིག་གཏོང་ཡོང་གི་ཡོད། འོ་དྲི་བ་བཞི་ཟེར་ཡ་དེ་ག་རེ་ཟེར་ན་ཁྱེད་ཀྱི་ཨ་ནི་ཐོན་མི་སམ་བྷོ་ཊ་གོང་ལ་ཡི་གེ་ཡོད་མ་རེད་དེ་འདི་བརྗོད་དགོས་མ་རེད་ལབ་ཤག་དེ་ཡི་གེ་མེད་པའི་རྒྱུ་མཚན་ག་རེ་རེད་དེ་གསུང་རོགས་གྱིས། ཁྱེད་ཀྱིས་ཐོན་མི་སམ་བྷོ་ཊ་གོང་གི་ཡི་གེ་གཅིག་པ་མཐོང་རྒྱུ་ཡོད་མ་རེད་གསུང་གི་ཡོད་ན། འོ་ན་ཐོན་མི་སམ་བྷོ་ཊ་ནས་ང་ཚོའི་ཁྲི་སྲོང་ལྡེ་བཙན་གྱི་བར་ལ་འདུས་སྲོང་མང་བཙན་མང་སྲོང་མང་བཙན་ཁྲི་མ་ལེགས་སྐབས་སུ་རྒྱལ་རབས་བཞི་གི་རིང་ལ་བྲིས་པའི་ཡི་གེ་གཅིག་པ་མཐོང་ཡ་མི་འདུག་བ། སམ་བྷོ་ཊ་གི་ཡི་གེ་བཟོ་ཚར་དུས་དེ་འདྲ་པོ་ཅིག་སྦས་ལ་བཞག་དགོས་པ་རེད་དམ་ག་རེ་རེད། ད་བསམ་ཡས་ཀྱི་རྡོ་རིང་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡིན་པའི་དབང་དུ་བཏང་ན། དེ་གོང་གི་ཡི་གེ་ག་པར་འདུག་ཟེར་ཡ་དེ་ཡིན། འོ་དེ་མ་རེད། དེ་དེང་གི་ང་ཚོ་བན་དེ་གི་ཡིག་ཆ་ནང་ལ་ཡོངས་གྲགས་རེད་ཟེར་ན། འོ་ན་ཐོན་མི་སམ་བྷོ་ཊ་གི་གོང་ལ་ཡི་གེ་ཡོད་པ་བ་བོན་པོའི་ཡིག་ཆ་ནང་ལའང་ཨ་ནི་ཡོངས་གྲགས་རེད་འདུག་ཡིག་ཚང་གཅིག་དེ་བདེན་བདེན་ཟེར་གཅིག་དེ་ཨ་ནི་100%ཚང་མ་རྫུན་མ་བཟོ་གི་རེད་ག་རེ་ཡིན་ན། དཔེར་ན་བོན་གྱི་ཡིག་ཆ་གི་ནང་ལ་ཨ་ནི་ཡི་གེ་ནི་སངས་རྒྱས་ཀྱིས་བྱས་པ་རེད། ཨ་ནི་མགོ་གི་མགོ་ལམ་དྲངས་མཇུག་ཤད་ཀྱི་མཇུག་བཅད་དེ་འདྲ་བྱས་ལ་ཨ་ནི་ཡང་ས་སོ་གི་ཡོད་རེད་གསུངས་ལ་ལག་གསལ་པོ་ལབ་གི་ཡོད་རེད། དེ་གཅིག་རེད། གཉིས་པ་ལ་ང་ཚོ་ཨ་ནི་ག་རེ་ཤིན་ཅང་གི་ས་འོག་ནས་དྲན་ཡོང་བའི་གི་ཤིང་གཞོང་གི་སྟེང་ལ། རྒྱལ་པོ་སྟག་རི་གཉན་གཟིགས་ཀྱི་སྐབས་ལ་ལྷོ་བྲག་རྒྱལ་པོ་ལ་སྣམ་བུ་ལ་ཡི་གེ་དག་ལ་བཏང་པ་རེད་ཟེར་ཡ་འདྲ་པོ་དང་། དེ་ནས་ང་ཚོ་ཏུན་ཧོང་གི་ཡིག་ཆ་གི་ནང་ལ་ཟིང་པོ་རྗེ་ལ་ངོ་ལོག་བྱེད་མཁན་གྱི་བློན་པོ་དྲུག་ཨའོ་ཡེ་ཚ་ལ་སོགས་པ་ཁོ་ཚོ་གིས་རྒྱལ་པོ་གནམ་རི་སྲོང་བཙན་ལ་མགོ་བཏགས་པའི་སྐབས་དེ་ལ་གནམ་རི་སྲོང་བཙན་གྱི་མདུན་དུ་ལ། ཨ་ནི་མགོ་བཏགས་ཁས་བླངས་པའི་གི་དམ་བཅའ་གི་ཚིག་སྤུ་རྒྱལ་དཔང་དུ་མི་ལེན་རེ་ཟེར་བ་ལ་སོགས་པའི་གི་ཚིག་ཀ་བདུན་ཡོད་པ་དེ་དམ་བཅའ་བའི་ཚིག་རྣམས་ཡི་གེ་ལྟར་དུ་ཁས་བླངས་པ་རེད་ལབ་ཤག་དེ་བྱེད་དུས་དེའི་ཡི་གེ་དེ་ཨ་ནི་བོད་ཡིག་མིན་ན་རྒྱ་ཡིག་རེད། དེ་ལན་གསལ་པོ་ཅིག་གསུང་རོགས་གྱིས། དེའི་སྟེང་ལ་ཁྱེད་ཀྱིས་དེ་འདི་མང་པོ་བརྗེད་ཉེན་མ་རེད། དེ་ལེགས་པོ་ཡོད་པ་མ་རེད། ངས་བསམ་མང་པོ་ཅིག་ལབ་ཤག་ཨ་ནི་ཞིབ་འཇུག་ཟེར་ཡ་དེ་ལ་ལེགས་པ་དང་ཉེས་པ་ཚང་མ་ཡོང་རྙེད་སྲིད་ཀྱི་རེད། ག་རེ་ཟེར་ན་ང་ཚོ་ཞིབ་འཇུག་ཟེར་ཡ་དེ་བདེན་དོན་བཙལ་གི་ཡོད་རེད། ཕྱི་དངོས་པོའི་གནས་ལུགས་བཙལ་གི་ཡོད་རེད། ཡག་པོ་རྙེད་སྲིད་ཀྱི་རེད། སྡུག་པོ་རྙེད་སྲིད་ཀྱི་རེད་ཟེར་ཡ་དེ་ཡིན། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ཨ་ནི་ཁྱེད་ཀྱིས་ཐོན་མི་སམ་བྷོ་ཊ་དེ་ཡིག་ཐོག་རྙིང་མ་དེ་ཡོད་པ་མ་རེད་ཟེར་ཕྱི་རྒྱལ་ཁ་ཤས་ཟེར་གི་ཡོད་རེད། དེ་ང་ཚོ་ཟེར་ན་ཡག་པོ་ཡོད་པ་མ་རེད། ཨ་ནི་ཉི་མ་གཅིག་དེར་བྱས་ན་ང་ལ་ཕ་མ་མེད་ཟེར་ལ་དེ་གཅིག་པ་ཆགས་ཡོང་གི་རེད་གསུངས་ཤག་འོ་དེ་ཡིན་དུས་དེ་ཡིན་ན་འོ་ན་ཁྱེད་ཀྱིས་སྲོང་བཙན་སྒམ་པོའི་གོང་ལ་ཡི་གེ་ཡོད་པ་མ་རེད། རིག་གནས་ཡོད་པ་མ་རེད་ཟེར་ཡ་དེ། ངའི་གི་ཨ་ཞེ་དང་ཨ་མྱེ་ད་ང་ཚོ་ཁམས་སྐད་ཟེར་ན། རྒྱ་ཟེར་ན་ཡེ་ཡེ་ནན་ནན་ཟེར་གི་རེད་པ། ཁོ་ཚོ་གིས་ཟ་མ་བ་ཟ་ཤེས་ཀྱི་མ་རེད། གོས་ཡོད་གྱོན་གྱི་ཡོད་མ་རེད། སྐྱེ་རུ་མ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་འགྲིག་གི་རེད་དོ་མ་རེད། དེ་གཉིས་དོན་དག་གཅིག་པ་རེད། རིག་པ་མགོ་མཚུངས་རེད། འོ་ཕ་མ་མེད་ཟེར་ན་དེ་ཨ་ཞེ་ཨ་མྱེ་དེ་ཚོ་སྐྱེ་རུ་མ་རེད་ཟེར་གཅིག་པ་རེད་ཆགས་ཤག་དེ་ནས་དྲི་བ་གསུམ་པ་དེ་ངས་ཁ་སང་གོང་དུ་ལ་ཡི་གེ་ནང་ཅིག་གཏོང་གི་ཡོད་དེ། གཡུ་ཐོག་རྙིང་མ་ཟེར་ཁྱེད་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཅིག་གིས་གཡུ་ཐོག་རྙིང་མ་གི་རྣམ་ཐར་དེ་སྒྲུང་ཡིན་པ་མི་ཤེས་ལ་དེ་ཧང་སང་གི་ཅིག་རེད། ཨ་ནི་སྤྱིར་བཏང་བོད་རིགས་སྨན་པ་ནང་གི་མི་ཤེས་ལ་ཁག་མེད་ཁོ་ཚོ་སྨན་པ་རེད། ཁྱེད་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ནས་རྒྱལ་ལྔ་པ་གི་བར་ལ་ལོ་900་ཙམ་གྱི་རིང་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་དེ་200་300་ཡོད་པ་རེད། དེའི་ནང་ལ་ཨ་ནི་ང་ཚོ་ཁྲི་སྲོང་ལྡེ་བཙན་གྱི་མདུན་དུ་ལ་བློན་པོ་དང་སྨན་པ་དང་ད་ག་རེ་ཡིན་ན་གི་ནང་ལ་གཡུ་ཐོག་ཟེར་ཡ་ཅིག་ཡོད་པ། གཡུ་ཐོག་རྙིང་མ་དེ་ཕར་གཡུ་ཐོག་ཟེར་བའི་གི་ཚིག་ཙམ་ཡང་ཡོད་པ་མ་རེད། ཨ་ནི་གཡུ་ཐོག་རྙིང་མ་གི་རྣམ་ཐར་དེ་ད་ལྟ་ཟུར་མཁར་བློ་གྲོས་རྒྱལ་པོ་གི་རྒྱུད་ཀྱི་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་བཀག་ཡོང་དུས་དེ་ལ་ལན་མ་འཕྲོད་ནས་གཏེར་བློན་སྨན་པ་ཀུན་ལེགས་ཀྱིས་ཨ་ནི་ཨ་ཁུ་སྟོན་པའི་སྒྲུང་བརྩམས་སྟངས་བྱས་ལ་གསར་པ་བརྩམས་པ་རེད་ཟེར་ལ་ཨ་ནི་འབེ་ལོ་ཚང་ཀུན་ཁྱབ་ཀྱིས་གསལ་པོ་གསུང་གི་ཡོད་པ་རེད། འོ་དེ་བྱས་ན་ཁྱེད་ཀྱི་གཡུ་ཐོག་རྙིང་མ་དེ་ལོ་རྒྱུས་ནང་ལ་ཡོད་རེད་ན་ཨ་ཁུ་སྟོན་པ་དེ་ཡར་ཁྲིད་ཡོང་རོགས་གྱིས་ཟེར་དེ་ཡིན། དེ་ནས་དྲི་བ་བཞི་པ་དེ་ག་རེ་ཟེར་ན། གཅིག་གི་ལས་བྱེད་པ་ང་ཚོ་ལས་བྱེད་པ་ལྟོ་ཕོགས་ཟ་མཁན་དེ་ཚོ་གི་དེ་ནས་དེ་འདྲ་མ་ལབ་ན་དགའ་གི་རེད། ཆོས་ལུགས་གྲུབ་མཐའ་དང་དེ་ཚོ་སྐོར་ལ་དོན་སྟོང་སྐྱོན་སྟོང་མ་བྱེད་ལབ་ཤག་དེ་བདེན་པ་རེད་དེ། ཁྱོད་རང་གི་ཆོས་ལུགས་གྲུབ་མཐའ་ཟེར་དུས་ཨ་ནི་བོན་པོ་གི་ཡིག་ཆ་དེ་ཚོ་ལ་དོ་སྣང་མ་བྱེད་ཟེར་ནས་ཧ་ཅང་གི་ཐག་བཅད་པའི་གི་བོན་སྡེ་གི་ཕྱོགས་ལ་ལྷུང་དྲགས། ནང་པ་གི་ཕྱོགས་ལ་ལྷུང་དྲགས་པའི་གི་གསུང་འདི་གི་རྣམ་འགྱུར་དེ་བོ་མཐོང་གི་འདུག་བྱས་ཙང་ནི་ང་ཚོ་ལས་བྱེད་པ་གླ་ཕོགས་ཟ་མཁན་དེ་ཚོ་གི་དེ་འདྲ་མ་ལབ་ཟེར་དུས་དོན་དུ་ལ་ལས་བྱེད་པ་ཅིག་གླ་ཕོགས་ཟ་ཚར་དུས་སྐད་ཆ་བདེན་པ་ལབ་ཉན་གི་མ་རེད། ཨོ། དེའི་དོན་དག་རེད་འདུག་ཨ་ནི་བདེན་དོན་མ་རྩ་བདེན་པ་མ་བཤད་ཟེར་གི་དེའི་དོན་དག་ཡིན་འདུག་ག་རེ་ཡིན་དེ་ལན་གསུང་རོགས་གྱིས། ཨ་ནི་མཐའ་མ་གི་རེ་བ་གཅིག་དེ་ག་རེ་ཡིན་ཟེར་ན། ད་ཅིག་གི་ཐུམ་པའི་གོང་དུ་ཡི་གེ་ཡོད་མེད་དེ་ཚོ་བརྟག་དཔྱད་མ་གཏོང་མང་བསམ་བློ་མང་པོ་གཏོང་མ་བསྡད་ཆོ་ཡོད་མ་རེད་ལབ་ཤག་བསམ་བློ་མ་གཏོང་ཟེར་ཡ་དེ་ཁྱེད་ཀྱི་གཞོན་ནུ་ནང་གི་ཀླད་པ་ལ་སྦྲིད་སྨན་བརྒྱབ་པ་ད་རྒྱག་ཟེར་ན་མ་ཡོད་ཟེར་གི་འདུག་བ། མ་ཡོད་རྗེས་ལ་དང་གཅིག་པ་རེད་དེ། ང་ཚོ་ལོ་རྒྱུས་སྟེང་ལ་བོད་ཀྱི་ཆོས་ལུགས་པ་དེ་ཚོ་གིས་བོད་པ་གི་ཀླད་པ་ནང་ལ་སྦྲིད་སྨན་ཅིག་བརྒྱབ་ནས་བསམ་བློ་གཏོང་རྒྱུ་མེད་པ་ཅིག་བསྡད་བསྡད་ཡོད་པ་རེད། ཁྱེད་ཀྱི་རེ་བ་དེ་མུ་མཐུད་ནས་དེ་བཞིན་དུ་བྱེད་རོགས་ཟེར་ཡ་དང་གཅིག་པ་གཅིག་རྐྱང་རེད་ཤག་དེ་ནི་མ་རེད། མི་ཟེར་རོགས་གྱིས་ཟེར་ཡ་གི་རེ་བ་ཡིན། འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་བསམ་བློ་གཏོང་སྐད་ཆ་བཤད། ཨ་ནི་རྩོད་པ་རྒྱག་ལ་སྤྱི་ཚོགས་ཡར་རྒྱས་ཡོང་པ་རེད། ཚན་རིག་ཡར་རྒྱས་སོང་པ་རེད། ས་ཡི་གོ་ལ་ལེབ་ལེབ་རེད་ཟེར་དུས་སེམས་རིལ་རིལ་ཡིན་ཟེར་མི་ཆོག་ཟེར་ལ་ལོ་མང་པོ་ལ་རྩོད་པ་རྒྱག་བཤད་པ་དང་ཨ་ནི་ས་ཡི་གོ་ལ་རིལ་རིལ་ཡིན་པ་ཧ་གོ་བ་རེད། ཨ་ནི་ཉི་མ་གི་ས་ཡི་གོ་ལ་བསྐོར་བསྡད་ཀྱི་ཡོད་རེད་ཟེར་ལོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ལ་ཡོངས་གྲགས་རེད་དེ། རྗེས་སུ་ཡང་སྐད་ཆ་མང་པོ་བཤད་བགྲོ་གླེང་བྱས་བསམ་བློ་གཏོང་ནས་ས་ཡི་གོ་ལ་གི་ཉི་མ་ལ་བསྐོར་བསྡད་ཀྱི་ཡོད་པ་ཧ་གོ་ཡོང་བ་རེད། བྱས་ཙང་དེ་ག་ནང་བཞིན་གྱི་ང་ཚོ་གི་ཞིབ་འཇུག་གི་ཆེད་ལ་ཉི་མ་རྟག་པར་ལ་རྩོད་པ་གི་རེད། བགྲོ་གླེང་གི་རེད། བཤད་པ་གཏོང་གི་རེད། བདེན་དོན་རྙེད་གི་རེད་མ་གཏོགས། ཨོ་སམ་བྷོ་ཊ་གི་ཡོད་མེད་ལ་བསམ་བློ་མ་གཏོང་། ཡི་གེ་དེའི་གོང་ལ་ཡི་གེ་ཡོད་མེད་བསམ་བློ་མ་གཏོང་། ཁ་ཁ་སྡོད་བསྡད་ཟེར་ཡ་དེ་ནི་ཀླད་པ་ལ་སྦྲིད་སྨན་རྒྱག་ལུགས་དང་གཅིག་པ་རེད། ཨོ་དེ་འདྲ་མ་གསུངས་ན་མ་གཏོགས་ཁྱེད་ཀྱིས་ད་ལྟ་མ་གི་དང་སྔོན་མ་དཔོན་པོ་བྱས་བསྡད་ཟིག་གི་དེའི་ངན་གང་འདྲ་པོ་ཅིག་གི་བཀའ་གནང་ལ་ཡིན་ས་རེད་དེ། ད་ང་ཚོ་ཚང་མ་ཐོས་ཤུགས་བཟོ་ཚར་རེད་པ། ཐོས་ཤུགས་བཟོ་ཚར་དུས་དཔོན་པོ་གི་བཀའ་ཉན་གི་མ་རེད། ད་ཁོ་རང་ཚང་གི་ཡང་བསམ་བློ་གཏོང་ལ་ལས་ཀ་བྱེད་གི་རེད་པ། འོ་དེ་རེད། ཨ་ནི་ཅིག་ག་ས་ག་ལ་ལོ་རྒྱུས་བྲིས་དུས་ལོ་རྒྱུས་དེ་ཨ་ནི་ལོ་རྒྱུས་དངོས་གཙོ་སྨྲ་བའི་གི་ལྟ་བ་དང་མཐུན་པ་ཅན་གྱི་ཆོས་ལུགས་གྲུབ་མཐའ་གི་ཤན་མ་གོས་པ་གྱི་བོན་སྡེ་གི་ཕྱོགས་སུ་ལྷུང་མ་བྱེད་པ། བོན་པོ་ལ་སྡང་མ་བྱེད་པ་ཅིག་གསུངས་ན་ཡག་པོ་འདུག་ཟེར་དེ་ཡིན། དེ་གི་འདུག་ཞང་ཞུང་ཞིབ་འཇུག་བྱེད་མཁན་ནང་གི་ཞང་ཞུང་ལ་དགག་པ་བྱེད་གི་འདུག་ཞང་ཞུང་ཁྱེད་རང་ཚོ་མ་ཤེས་ན་མི་ཤེས་ལེ་རེད། ཞང་ཞུང་དེ་ད་ལོ་ན་ནིང་གི་དོན་དག་མ་རེད། ཆོས་རྒྱལ་གདམ་ཁ་ནོར་བུ་དང་ཏུའུ་ཅི་ཁོ་ཚོ་གི་ཨ་ནི་དུས་རབས་29པ་གི་དུས་ཅི་ཙམ་ནས་ཞིབ་འཇུག་བྱས་ལ། ད་ལྟ་ཕྱི་ལོ་1996ལོ་ནས་ནམ་མཁའ་ནོར་བུ་གིས་ཞང་ཞུང་ཞིབ་འཇུག་བྱེད་སྐབས་པ་གི་དཔེ་ཆ་གཉིས་བརྩམས་ཚར་བ་རེད། ང་ཚོ་དེ་ལ་མུ་མཐུད་ལ་ཞིབ་འཇུག་བཟོ་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་གོ་མ་མྱོང་ཧ་མ་གོ་ན་ཡོད་མ་རེད་ཟེར་ཏེ་གནད་འགག་ཅིག་མ་ལབ། ང་གོ་དེ་འདྲ་ལབ་མྱོང་། ང་དང་པོ་ལོ་ཆུང་ཆུང་རྒྱ་ནག་ལ་འགྲོ་དུས་ངའི་ཕ་ཡུལ་འབྲོག་པ་རེད། ཀུ་ཤུ་ཡོད་མ་རེད་པ། ཨོ་བོད་ལ་ཀུ་ཤུ་ཤི་ཡ་མ་རེད་ཟེར་ཕིང་གོ། ཨོ་ངས་དེ་ཟེར་མྱོང་། ད་ལྟ་ཁྱེད་རང་ཚང་གི་བསམ་བློ་དང་ཀླད་པ་དེ་ལོ་40སྔོན་གྱི་ཨ་ནི་ང་འབྲོག་པ་ནང་མི་བརྩི་འོང་ཚིག་གི་ཀླད་པ་དེ་གཅིག་པ་འདྲ་པོ་ཅིག་ཆགས་ཤག་དེ་གཟབ་གཟབ་ཅིག་གནང་རོགས་གྱིས། མཁས་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་གྲོགས་པོ་རྒྱ་མོ་འབྲུག་པ་ལགས་ཞོགས་པ་བདེ་ལེགས།